ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། བོད་དང་ཡུ་གུར་ཧོང་ཀོང་སོགས་ཀྱིས་རྒྱ་ནག་ཏུ་དགུན་དུས་ཨོ་ལིམ་པིག་སི་རྩེད་འགྲན་སྐོང་ཚོགས་བྱེད་རྒྱུར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཞིང་། ལས་འགུལ་དེའི་ཐོག་ཨ་རིའི་གྲོས་ཚོགས་འཐུས་མི་ཁྲོམ་སི་ཝ་ཟི་ལགས་ཆེད་ཕེབས་ཀྱིས་ལས་འགུལ་འདི་ལ་རྒྱབ་སྐྱོར་གྱི་སྒོ་ནས། རྒྱ་ནག་གཞུང་ཚབ་མདུན་ནས་ཊའིམ་སི་ཀོར་བར་གོམ་བགྲོད་བྱས་པ་དང་། མི་མང་འདུ་འཛོམས་བྱེད་སའི་ཊའིམ་སི་ཀོར་གྱི་ས་གནས་དེར། ལས་འགུལ་གྱི་མཇུག་བསྡོམས་གཏམ་བཤད་ཁག་ཅིག་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་ཁྲོམ་སི་ཝ་ཟི་ལགས་ཀྱིས་འདི་གའི་གསར་འགོད་པའི་བཅར་འདྲི་དང་ལེན་བྱས་ནས་གསུངས་པའི་ནང་དུ། Long struggle for a long time, and we don't want you to give up. We want you to keep on fighting for your rights, but try not to do it with no violence. You know that. The successful movements throughout history have been without violence. Let's not give the Chinese Communist Party. བོད་མི་ཚོས་ལུས་མ་བཏང་པར་མུ་མཐུད་ནས་རང་དབང་འཐབ་རྩོད་དེ་རྩོད་ལེན་བྱེད་དགོས་པ་དང་། རང་དབང་རྩོད་ལེན་ནང་འཚེ་མེད་ཞི་བའི་འཐབ་རྩོད་ལ་ནུས་པ་ཆེན་པོ་ཐོན་ཡོད་པས། བོད་མི་ཚོས་མུ་མཐུད་ནས་འཚེ་མེད་ཞི་བའི་སྒོ་ནས་རང་གི་ཐོབ་ཐང་རྩོད་ལེན་བྱེད་དགོས་པའི་སྐོར་གསུངས་གནང་སོང་། Boycott Beijing Olympics! Right now, right now! ལགས་རེད། ད་ད་ལྟ་ང་ཚོ་དེ་རིང་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་ཟེར་དུས་ཙམ་པ་ད་རྩེད་ཐང་ཐང་ཆེན་སྐད་གྲགས་ཚ་བོ་ཞེ་པོ་ཅིག་ཡོད་རེད། དེའི་མདུན་ལ་ཡ་ང་ཚོ་བོད་པ་རེད། ཡུ་གུར་རེད། སོག་པོ་རེད། ཧོང་ཀོང་ད་ག་ནང་བཞིན་མི་རིགས་མང་པོ་ཞེ་པོ་ཅིག་གིས་ད་མི་མང་མང་པོ་ཞེ་པོ་ཅིག་དེ་མཉམ་དུ་འཛོམས་རྗེས་རྒྱ་ནག་ལ་ཡ་ད་སང་ཉིན་འགོ་བཙུགས་ཡག་གི་ཨོ་ལིམ་པིག་གི་དེ་བཙུགས་ན་འགྲིག་གི་མེད། ད་ཨོ་ལིམ་པིག་གི་དེ་བཙུགས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་ཅེས་དེ་རིང་ད་དུང་ང་ཚོས་དེ་ལ་ལས་འགུལ་སྤེལ་བསྡད་ཀྱི་ཡོད། ལས་འགུལ་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཡིན་ན། ད་རྒྱ་ནག་འདིའི་འོག་ལ་ཡ་ང་ཚོ་ད་བོད་པ་རེད། ཡུ་གུར་རེད། སོག་པོ་མང་པོ་འདུག་མི་མང་པོ་ཞེ་པོ་ཅིག་ལ་ད་དཀའ་ངལ་མྱངས་རྗེས་སྡུག་པོ་མྱངས་བསྡད་དུས་ཙམ་པ། ཨ་ནི་ཨོ་ལིམ་པིག་གི་རྩེད་མོ་འདི་འདི་འདྲས་ཀྱི་མནར་གཅོད་བཏང་མཁན་གྱི་རྒྱལ་ཁབ་ཅིག་ལ་ཡ་ཚུགས་བཅུག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་རྩ་བའི་ང་ཚོས་འདས་པའི་ལོ་གཅིག་གི་རིང་ལ་ལས་འགུལ་སྤེལ་ཡོད་རེད། ད་ཡིན་ན་དེ་རིང་དངོས་སུ་སང་ཉིན་ཨོ་ལིམ་པིག་གི་འགོ་མ་བཙུགས་གོང་གི་ཉི་མ་གཅིག་གི་སྔ་སྣུར་དེ་ལ་ཡ་འཛམ་བུ་གླིང་ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་རིང་ང་ཚོ་ནིའུ་ཡོག་ལ་ཡོད་པའི་མི་མང་ཚོ་ཡིན་པ་ཡིན་ན་དེ་རིང་ཊའིམ་སི་ཀོ་ཝེར་མདུན་ལ་འཛོམས་རྗེས་ངོ་རྒོལ་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན་ནའོ། Beijing Olympics! Beijing Olympics! ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཆོས་འཕེལ་ཡིན།